བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚད་ཐིག་ཡོང་གོ་རྒྱུ་ཟིག་མ་རེད། ང་ཚོ་ཚང་མ་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱོང་ནི་ཧ་ཅང་ཇེ་ཉུང་དང་ཇེ་ཉུང་རེད། ངའི་མིང་ང་བསམ་གཏན་ལྷ་མོ་ཟེར། དེ་ནས་ངའི་ཕ་ཡུལ་དཀར་མཛེས་ཁུལ་བོད་རིགས་རང་སྐྱོང་ལྗོངས་ཀྱི་སེར་ཤུལ་སྡེ་བ་ཟེར་གོ་རྒྱུ་དེ་རེད། ད་ཚང་མས་རྫ་ཆུ་ཁ་ཟེར་ནི་རེད། དེ་ནས་ང་ཡིན་གྱི་ན་བོད་ཡིག་སྦྱོང་རྒྱུ་ཧ་ཅང་དགའ། དེ་ནས་དམའ་འབྲིང་དང་མཐོ་འབྲིང་དེ་ཚོའི་ཚང་མའི་སྐབས་སུ་ད་བོད་ཡིག་དེ་གཙོ་བོ་ཡིན། བོད་ཡིག་གཙོ་སྦྱོང་འཛིན་གྲྭ་ཟེར་ནི་ཟིག་ད་ཡིན། ད་ལྟ་ད་བོད་ཡིག་གཙོ་སྦྱོང་འཛིན་གྲྭ་ཟེར་མེད་ནི་ཐ་མོ། དེ་ནས་ཡང་མཐོ་འབྲིང་འདོན་གི་འདུག་དུས་ང་རང་གི་ཧ་ཅང་ད་སེམས་ནང་ནག་འདུག་རྒྱུ་དོན་དག་ཆི་ཟིག་རེད་ཟེར་ན། སློབ་གྲོགས་མང་བོ་ཟིག་གི་འུ་ཆོའི་བོད་ཡིག་འདི་ད་སྤྱིར་ཡིན་ན་སྐར་མ་150ཡོད་ནི་རེད་མོ། དེ་དེའི་ནང་གི་སྐར་མ་ད་ཅིག་སྐར་མ་དེ་ལྡབ་པའི་སྐར་མ་90ཙམ་མེད་ནི་ཡི་དང་ཁ་མོ། 75ར། དེ་མོ་ཟིག་ཙམ་མེད་ཤི། མེད་དུས་ཚང་མ་ཤི་ད་བོད་ཡིག་སྦྱང་མ་སྦྱང་ཅ་མེད་ཤི། དེ་འཕྲོ་ཅིག་མཐོ་རྒྱུགས་སྐར་མ་ནང་ཡོང་ཅ་ཙམ་མ་རེད། ད་ཚང་མས་དེ་མོ་ཟིག་ཟེར། སེམས་ཀྱི་མོ་སྡུག་མོ་ཟིན། ད་དེ་ནི་ངས་ད་ང་རང་གི་རྒྱུད་ཀྱི་ཉེ་ཆག་ཚང་མ་མ་དེ་ཡིན། ཆི་དེ་བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚད་ཐིག་ཡོང་གོ་རྒྱུ་ཟིག་མ་རེད། ང་ཚོ་ཚང་མ་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱོང་ནི་ཧ་ཅང་ཇེ་ཉུང་དང་ཇེ་ཉུང་རེད། དེ་ནས་ད་དེ་མོ་ཟིག་རེད། དེ་ནས་ཚང་མ་འུ་ཆོ་གི་འདི་བྱིས་པ་ཆུང་ཆུང་ཆ་ཡིན་འདི་ན་ད་ལྟ་ཚང་མ་རྒྱ་ཡིག་ཟེར་སྦྱང་མི་དགོས་ཤི། ཚང་མས་ལོབས་བྱས་བསྡད་ཡོད་ཤི། ཅིག་འདི་འདར་དབྱངས་འདྲ་ད་དེ་མི་འདྲ་མི་འདྲ་ཟིག་གི་འུ་ཆོ། ད་ལྟ་བརྡ་འཕྲིན་གྱི་དུས་སྐབས་རེད་མོ། ད་དེ་ནང་གི་ཅིག་འདྲ་མི་འདྲ་ཟིག་ཤེས་ཡོད། ཡིན་ན་ད་བོད་སྐད་བོད་ཡིག་བོད་སྐད་ཟེར་གོ་རྒྱུ་འདི་ཡང་ཅིག་མོ། ད་གཙོ་ཆེན་འདང་ཆེན་ཟ་ཅང་མི་བརྩི་ཤི། དེ་ནས་ད་ལྟ་ཡ་ར་འུ་ཆོ་གོང་འཕེལ་ཟིག་གཏོང་ཨ་ཏོ་རྒྱུ་བསམ་རྒྱུ་དེ་ང་གི་རེ་བ་ཡིན། དེ་ཟིག་དེ་ནས་ད་གཙོ་བོ་སྐར་མ་གི་ཚད་ཐིག་མ་ཤེས་རོགས་ད་དེ་གཙོ་བོ་ཡིན། བོད་སྐད་ཡིག་སྦྱང་ཡག་དེ་སྐར་མའི་ཚད་གཞི་ལོན་ཡག་གི་ཆེད་དུ་ཙམ་མིན་པར། བོད་སྐད་ཡིག་སྦྱང་ཡག་དེ་ང་ཚོ་ཚང་མའི་ཤ་དང་རུས་པར་ཟུག་པའི་གི་འོས་འགན་ཞིག་རེད་ཟེར། ཉིན་ཤས་གོང་ལ་ཡང་ང་རང་ཚོ་ནི་རྫ་ཆུ་ཁའི་གི་བུ་མོ་བསམ་གཏན་ལྷ་མོ་ལགས་ཀྱིས་ཐད་གཏོང་གི་ལམ་ནས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཞུས་སོང་ང་། ད་དེ་དེང་སང་དྲ་བའི་ཐོག་ལ་ཡ་ནི་ཅིག་གི་འགྲོ་རྒྱུག་ཆེན་པོ་ཞིག་རག་འདུག་ཕལ་ཆེར་དེ་མཐོང་དུས་ཙམ་པ་ནི་དབུས་གཙང་གི་ཕ་མ་ཁ་ཤས་སེམས་ནང་ལ་ཡ་མྱོང་ཚོར་ཆེན་པོ་ཞིག་རག་ཡོད་ཀྱི་རེད། རྣམ་པ་ལྷན་རྒྱས་ཚོ། ད་ལོ་ཤས་སམ་ཡང་ན་ཨ་ནི་ཅིག་གི་ཟླ་ཤས་གོང་ལ་ཡ་ང་རང་ཚོ་བོད་སྐད་ཡིག་འདི་སློབ་ཚན་གྱི་ནང་ལོགས་ནས་འདེམས་སྦྱོང་གི་ཚན་ཁག་ནང་ལ་ཡ་བཅུག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་གི་བུ་ཕྲུག་ལ་ཡ་ཨ་ནི་འདེམས་སྦྱོང་གི་བོད་ཡིག་འདི་སྦྱང་རུ་བཅུག་མཁན་ཡིན་པ་མིན་པ་ཟེར་དྲིས་དུས་ཙམ་པ་ཁྱེད་རང་གིས་ཁྱེད་རང་གི་བུ་ཕྲུག་བོད་ཡིག་སྦྱང་རུ་བཅུག་གནང་བས་ལ། ད་དངོས་གནས་ཡིན། ང་རང་ཚོ་བོད་སྐད་ཡིག་ཟེར་དེ་དེང་སང་གི་ངོས་ནས་བཤད་སོང་ན་ཧ་ཅང་ནས་ཉག་ཕྲ་པོ་ཞེ་དྲག་ཆགས་བསྡད་ཡོད་རེད། རྣམ་པ་ལྷན་རྒྱས་ཚོས་མཁྱེན་གསལ་རེད། གལ་སྲིད་ང་རང་ཚོ་བོད་སྐད་ཡིག་འདི་མེད་པ་ཡིན་སོང་ན་ང་ཚོ་བོད་རིགས་ཅེས་པའི་ཨ་ནི་ཐ་སྙད་དེ་ཡོད་མ་རེད། རྣམ་པ་ལྷན་རྒྱས་ཚོ། བོད་ཡིག་འདི་མེད་པ་ཆགས་པ་ཡིན་སོང་ན་ང་ཚོ་བོད་རིགས་ཡང་མེད་པ་ཆགས་རྒྱུ་ཉག་གཅིག་རེད། བོད་སྐད་ཡིག་འདི་ང་རང་ཚོ་མི་རིགས་གཅིག་གི་བླ་སྲོག་རེད། ང་རང་ཚོ་མང་པོ་ཅིག་གིས་གསུངས་བཞག་ཡོད་རེད། མཁས་དབང་མང་པོ་ཅིག་གིས་ད་ག་རང་གསུང་གི་ཡོད་རེད། དུས་ད་ལྟའི་དུས་ལ་ཡ་ང་རང་ཚོ་བོད་ལ་ཡ་བཅུ་ཕྲག་གི་རིག་གནས་ནས་གཙོས་པའི་གི་རིག་གཞུང་མང་པོ་ཞེ་དྲག་ཡོད་རེད། དེ་ཚོ་ལ་སྦྱངས་པ་བྱེད་མཁན་ད་ཨ་ཅང་ཅང་ད་ཉུང་ཉུང་ཞེ་དྲག་ཡིན་པ་སྨོས་མ་དགོས་པ་ཅིག་རེད། དེ་ལས་ལྷག་བྱས་ད་ང་རང་ཚོ་གཅིག་གིས་ད་བོད་པའི་གི་སྐད་ཡིག་གཙང་མ་ཅིག་ཡང་ཁ་ནས་སྨྲ་མ་ཐུབ་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། རྣམ་པ་ལྷན་རྒྱས་ཚོ། ད་དངོས་གནས་འདི་ཡིན་སོང་ན་ཧ་ཅང་ནས་ཡིད་སྐྱོ་དགོས་པ་ཞིག་རེད་ལ། མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཚང་མ་ལོག་གི་སྙིང་གི་སྦུག་ནས་ང་རང་ཚོ་ཐུགས་བསམ་ཡག་པོ་ཅིག་བཞེས་དགོས་ཡག་རེད་ཤག་ཞི་བདེ་ལགས། ད་2026ལོ་ང་རང་ཆེས་སེམས་འགུལ་ཐེབས་དགོས་པའི་བརྙན་ཐུང་། ཡང་ན་ང་ཚོ་ཚང་མས་གོ་དགོས་རྒྱུ་གོ་ནས་མ་ཚད་གི་སེམས་ལ་འཛིན་དགོས་རྒྱུ་ཟིག་ད་ང་དང་ཕ་ཡུལ་གཅིག་པའི་བུ་མོ་བསམ་གཏན་ལྷ་མོ་ཚང་གི་སེམས་གཏམ་དམར་རྗེན་མ་དེ་ཨ་ཅག་གི་མཉམ་གཅིག་གི་ཅིག་ལྟ་རྒྱུ་ཡིན། བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚད་ཐིག་ཡོང་གོ་རྒྱུ་ཟིག་མ་རེད། ང་ཚོ་ཚང་མ་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད། གྲོགས་པོ་རྣམ་པ་དེ་ངོ་མ་རེད་ཡ། གཞན་པས་ང་ཚོའི་སྐད་ཡིག་ལ་ལྟ་ཚུལ་ཅི་འདྲ་འཛིན་ཡང་དེ་གཙོ་བོ་མ་རེད། ང་ཚོ་བོད་མི་རིགས་ཤིག་གི་གཞི་རྩའི་སྟེང་ནས་རང་གི་སྐད་དང་ཡི་གེ་ནི་རང་གི་ཤ་གསེང་རུས་གསེང་ལ་ཟུག་དགོས་རྒྱུ་དེ་མ་མཐའི་ཆ་རྐྱེན་རེད། ཡིན་ཡང་བོད་ཀྱི་མིང་ཙམ་ཐོགས་པའི་ང་དང་ང་ལྟ་བུས་རང་གི་སྐད་ཡིག་ལ་གཞན་གྱི་ལྟ་ཚུལ་ཅི་འདྲ་ཞིག་ཡོད་མེད་རྗེས་སུ་འབྲངས་ནས། ཐ་ན་སློབ་གྲྭའི་ནང་ནས་ཡང་ཡག་པོ་ཞིག་སྦྱང་ཐུབ་མ་སོང་། དེའི་ཐོག་ནས་ངས་དངོས་གནས་ཁྱོད་ལ་དགོངས་དག་ཞུ། བདག་གི་ཕ་ཡུལ་གཅིག་པའི་བུ་མོ་བསམ་གཏན་ལྷ་མོ། ད་རང་ངའི་སེམས་ལ་ཆེས་སེམས་འགུལ་ཐེབས་ས་ཟིག་ཡོད་ནོ། ངའི་སེམས་ནང་སྡུག་བསྔལ་ཟིག་དཔག་མེད་པ་ཞིག་སྟེར་ཡོང་བའི་སྐད་ཆ་ཟིག་ཁྱེད་ཀྱིས་བཤད་སོང་། གང་རེད་ཟེར་ན། ཁྱེད་སེམས་སྐྱོ་བའི་ངང་ནས་མིག་མཐའ་མཆི་མས་བསྐོར་རེ། ངག་འཁྲོལ་མི་འཁྲོལ་ཡེ་རེ། ད་སྦྱོང་ནི་ཧ་ཅང་ཇེ་ཉུང་དང་ཇེ་ཉུང་རེད། དེ་ནས། བཀའ་དྲིན་ཆེ། ཕ་ཡུལ་གཅིག་པའི་བུ་མོ་བསམ་གཏན་ལྷ་མོ་ལགས། སྐད་ཆ་དེ་ད་ང་བསམ་ཞིག་བཞག་ད། ང་རང་གི་སེམས་ནང་དམ་བཅའ་ཟིག་མ་འཇོག་རང་དབང་མ་ཡོད་ད། དུས་དེ་ནས་བཟུང་ང་རང་གི་བོད་སྐད་ཡིག་འདི་ལ་རང་ནུས་གང་ཡོད་ཅི་ཅི་ལ་ལེན་ཁོ་ཐག་ཡིན། ངས་ཁྱོད་ལ་ཁས་བླངས། ཕ་ཡུལ་གྱི་མཛངས་མ་བསམ་གཏན་ལྷ་མོ་ལགས། ཁྱེད་ལ་ངོ་མ་བཀའ་དྲིན་ཆེ། གསུངས་པ་དེ་དངོས་གནས་བདེན་པ་རེད་ད། སྐད་ཡིག་ཟེར་ཡ་དེ་སྐར་མ་གཅིག་དང་ལས་ཀ་གཅིག་གཅིག་པོ་སྐད་ཅིག་མ་རེད་པ། དེ་ང་ཚོ་མི་དང་མི་ཕན་ཚུན་གོ་བརྡ་འཕྲོད་ཡ་དང་བསམ་བློ་བརྗེ་རེས་ཀྱི་ཐབས་ལམ་གལ་ཆེན་པོ་གཅིག་རེད་ལ། རང་མི་རིགས་ཀྱི་རིག་གནས་རྒྱུན་འཛིན་བྱེད་ཡ་གི་རྟེན་གཞི་གཙོ་བོ་གཅིག་རེད། ད་དེ་འདྲ་ཅིག་ཡིན་དུས་ཙམ་པ་རང་སྐད་དེ་གཞན་སྐད་ནང་བཞིན་རྒྱུན་དུ་འཚོ་བའི་ཁྲོད་དང་དྲ་ཐོག་ལ་སྤྱོད་ཡ་དེ་རྨང་གཞི་གཅིག་རེད་ལ་ཆེས་རྒྱུན་ལྡན་གྱི་རྣམ་པ་གཅིག་རེད། ད་ཡིན་ནའི་ལས་སྤྱོད་ཡ་དེ་ཉུང་རུ་ཉུང་རུ་འགྲོ་དུས་ཙམ་པ། སྤྱོད་མ་ཤེས་པའི་དུས་གཅིག་སླེབས་དུས་ཙམ་པ། དངོས་གནས་ང་ཚོ་ཚང་མ་ལོག་གི་བསམ་བློ་ཡང་ཡང་བཏང་དགོས་ཡ་གཅིག་དང་། མཐོང་ཆེན་བྱེད་དགོས་ཡ་གཅིག་རེད། རྒྱ་ཡིག་དང་དབྱིན་ཡིག་ཨང་རྩིས་དེ་ཚོ་ལ་སྐར་མ་99་ཡོད་ས་རེད་བ། ཡིན་ནའི་ང་ཚོ་བོད་ཡིག་འདི་ལ་སྐར་མ་75་ལས་མེད་ཙང་ད་བོད་ཀྱི་སློབ་མ་ཚོ་གི་སྐར་མ་མཐོ་པོ་མི་འདུག་ཟེར་ནས་ད་འདི་སྦྱོང་བརྩོན་བྱེད་མཁན་དེ་ཧ་ཅང་ཉུང་ཉུང་རེད་དེ་འདུག་དེ་འདྲ་ཡིན་དུས་ང་ཚོའི་བོད་ཀྱི་སྐད་དང་ཡི་གེ་འདི་ད་སྐར་མ་གཅིག་གི་ཚད་དུ་བྱེད་དགོས་རྒྱུ་ཞིག་རྩ་བ་ཉིད་ནས་མ་རེད། ད་དེ་ང་ཚོ་བོད་པ་ཚོ་གི་ཤ་གསེབ་རུས་གསེབ་ལ་གནས་དགོས་རྒྱུ་ཅིག་ཡིན་དུས། ད་འདི་ལ་སྦྱོང་བརྩོན་བྱེད་མཁན་དང་འདི་ལ་དོ་སྣང་བྱེད་མཁན་དེ་ཧ་ཅང་གི་ཉུང་ཉུང་རེད་དེ་འདུག་ད་མོ་རང་ཡིན་ན་དངོས་གནས་དྲང་གནས་ཀྱི་སེམས་པ་ཧ་ཅང་སྐྱོ་གི་འདུག་ཟེར་ནས་མོ་རང་དྲ་བའི་ཐད་གཏོང་གི་ལམ་ཁ་ནས་ངུ་ཞོར་དུ་སྐད་ཆ་འདི་འདྲ་ཅིག་བཤད་གི་འདུག་བ། སྤྱིར་བཏང་གི་ཁྱེད་རྣམ་པ་གི་བརྙན་འདི་མཐོང་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་མཐོང་མེད་མཁན་ཡོད་ན་ངས་བརྙན་དེ་འདི་ན་ཅིག་བཞག་ཡོད། ཁྱེད་རྣམ་པ་ཚང་མ་གི་ཡག་པོ་ཅིག་གཟིགས་ཨ། ཆེད་དུ་བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚད་ཐིག་ཡོང་གོ་རྒྱུ་ཟིག་མ་རེད། ང་ཚོ་ཚང་མ་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱོང་ནི་ཧ་ཅང་ཇེ་ཉུང་དང་ཇེ་ཉུང་རེད་དེ་ནི། ད་མཐོང་ཨེ་སོང་ལ། ད་ང་ཚོ་བོད་ཀྱི་བུ་མོ་ཆུང་ཆུང་དེ་གི་དྲ་བའི་ཐད་གཏོང་གི་ལམ་ཁ་ནས་ད་ང་ཚོ་བོད་ཀྱི་སྐད་དང་ཡི་གེ་འདི་ལ་ཤ་ཞེན་ཆེན་པོ་ཡོད་པའི་གི་སྐད་ཆ་ག་འདྲ་འདྲ་ཅིག་གསུངས་འདུག་ད་ང་རང་འདྲ་ཅིག་ལ་ཆ་མཚོན་ནས་བཤད་ན་ད་འདི་ལ་ག་འདྲ་ཟེར་དགོས་ཟེར་ན། ཐུ་བྷོད་རྒྱ་ཡི་དོ་ཟླ་མི་ཡོང་ལ། ཁྲི་ཀ་སྟོང་གི་ཚད་དུ་མི་ལོ་བའི། རྫ་ཆུའི་མཛངས་མ་བསམ་གཏན་ལྷ་མོ་ལ། བོད་ཀྱི་ན་གཞོན་ཀུན་གྱི་མིག་དཔེ་ཡིན་ཟེར་གི་ཡོད། ད་འདི་ག་འདྲ་ཟེར་དགོས་ཟེར་ན། ནམ་རྒྱུན་ད་ང་ཚོ་བོད་མི་རིགས་འདི་ལ་ཤ་ཞེན་ཆེ་པོ་ཡོད་འདུག་གི་སྐད་ཆ་བཤད་བསྡད་མཁན་གི་ཐུབ་བསྟན་ཕུན་ཚོགས་འདྲ་བརྒྱ་ཡོང་ན་བུ་མོ་མོ་རང་ལ་དོ་ཟླ་ཡོང་ལེ་མ་རེད་ལ། སྐུ་མཁྱེན་ཁྲི་ཀ་འདྲ་སྟོང་ཡོང་ན་བུ་མོ་མོ་རང་གི་ཚབ་ཏུ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ཟེར་གི་ཡོད། ད་ང་ཚོ་ཕ་ཡུལ་རྫ་ཆུ་ཁ་ནས་ཡིན་པའི་བུ་མོ་བསམ་གཏན་ལྷ་མོ་མོ་རང་འདྲ་ཅིག་ཡིན་ན་ང་ཚོ་བོད་རིགས་ཀྱི་ན་གཞོན་མང་པོ་ཅིག་གི་དངོས་གནས་དྲང་གནས་ཀྱི་མིག་དཔེ་ལྟ་ཡོད་པ་གི། བུ་མོ་འདི་འདྲ་ཅིག་རེད་ཟེར་ནས་ད་ང་རང་གི་ཚིགས་བཅད་ཤོ་ལོ་ཀ་ཅིག་འདི་འདྲ་མར་བྲིས། ད་འདི་ནས་མར་འདི་འདྲ་བཤད་ཡོང་གི་ཡོད། དེ་འདྲ་ཡིན་དུས་ད་ད་ལྟ་གི་སྤྱི་ཚོགས་དུས་རབས་འདི་ལ་ང་ཚོ་བོད་ཀྱི་སྐད་དང་ཡི་གེ་འདི་ད་རྩྭ་མགོའི་གི་ཟིལ་པ་དང་རླུང་ཁའི་གི་མར་མེ། ད་དེ་ནང་བཞིན་གྱི་ཆགས་བསྡད་ཡོད་ལེ་རེད། དེ་འདྲ་ཡིན་དུས་བུ་མོ་མོ་རང་གི་འདྲ་ཅིག་ཡིན་ན་ཐད་གཏོང་གི་ལམ་ཁ་ནས་ད་འདི་འདྲ་མོ་གི་སྐད་ཆ་བཤད་ཡོང་བ་འདི་ལ། ང་རང་འདྲ་ཅིག་ལ་ཆ་མཚོན་ནས་བཤད་ན་དངོས་གནས་དྲང་གནས་ཀྱི་དགའ་བ་ཡི་རང་ཆེན་པོ་ཡོད། ད་སྐད་ཆ་འདི་འདྲའི་གོ་འོང་དུས་ང་རང་གི་སེམས་ནང་ལ་ཡིན་ན་དངོས་གནས་དྲང་གནས་ཀྱི་ད་དངངས་འཚབ་འདྲ་ཆེན་པོ་ཅིག་ལངས་ཡོང་གི་འདུག་དེ་འདྲ་ཡིན་དུས་ཁྱེད་རྣམ་པ་གིས་ཡིན་ན་བརྙན་འདི་ཕར་ཚུར་བརྒྱུད་སྐུར་གྱིས་སྙིང་མ་ནུས། གྲོགས་གྲོགས་གྲོགས་བརྗོད་འདར་དབྱངས་འདི་ལ་དོ་ཁུར་གྱིས་དང་། ང་ཚོ་བོད་མི་རིགས་ཀྱི་ད་ལྟའི་སྤུན་ཟླ་མང་པོ་ཅིག་གི་མཐོང་འགྲོ་ལེ་རེད། ཁོང་རྣམ་པ་གི་ཡིན་ན་ད་ལྟའི་སེམས་ཁམས་ལ་ཏོག་ཙམ་གི་འགྱུར་བ་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་ང་ཚོ་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་ལ་དངོས་གནས་དྲང་གནས་ཀྱི་ཕན་པ་ཆེ་པོ་ཡོད་སྲིད་པ་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་གི་བརྒྱུད་སྐུར་གྱིས་སྙིང་མ་ནུས་གྲོགས་གྲོགས་གྲོགས་བརྗོད་འདར་དབྱངས་འདི་ལ་དོ་ཁུར་གྱིས། ཨོ་ལགས་སོ། ད་ཞོག་མཚན་མོ་ལ་བཀྲ་ཤིས་བདེ་ལེགས། ང་ནི་ཁྱེད་རྣམ་པ་གི་གྲོགས་པོ་བན་ཆུང་བསམ་པ་ཡིན། ད་བལྟས་ན་ང་ཚོ་བོད་རིགས་ཀྱི་བུ་མོ་བསམ་གཏན་ལྷ་མོ་ཟེར་ལེ་རེད། རྫ་ཆུ་ཁ་ནས་དེ་བུ་མོ་ཅིག་གིས་ད་ངོ་མ་སྐད་ཆ་ཡོད་ས་མོ་ཅི་འདྲ་ཅིག་བཤད་འདུག་ཁྱེད་རྣམ་པ་ཐམས་ཅད་ཀྱིས་གཟིགས་དང་ཡོང་། ད་ད་སོང་ཡིན་ན་ངོ་མ་ཉོ་ཐང་ཆེ་ཡིན་ན་ས་ཡིན་ན་ད་སློབ་གྲྭར་ང་ཡོད་དེ། ངེད་ཀྱིས་སྐད་རྒྱ་སྐད་ཚིག་ཙམ་མ་ཤེས་ཁ་ཡིན་ན་ད་དེ་ལ་ངོ་མ། དགའ་སྣང་རེ་ཆེན་པོ་བྱས། ད་ཕ་རྒྱ་བོད་སིལ་ཐོ་རྒྱ་སྐད་མ་ཙམ་མི་རྒྱག་ཁ་བའི་རེད། ད་ངོ་མ་ངོ་ཚ་ས་ད། གཟབ་དགོས་ལི་གཟབ། བོད་རིགས་ཟེར་རྒྱུ་དེ་ཁ་བོད་ཀྱི་བྲོ་བ་མིན་ལི་རེད་ལེ་ཧོ། པཎ་ཆེན་རིན་པོ་ཆེ་གི་གསུང་ལེ་ཧོ། བོད་རང་སྐྱོང་ལྗོངས་སོང་བོད་རང་རང་སྐྱོང་དགོས་སོང་ལེ་ཧོ། ད་ཚང་མ་ངོ་ཚ་ཤོས་ཡོད། བུ་མོ་ལོ་ཆུང་ཆེ་རེད་ད། ཐོ་རངས་ཀྱི་སློབ་གྲྭ་རེད་ད་མི་དེ། ད་ཅི་ཡོངས་རྫོགས་ཀྱི་གཟབ་དགོས་ས་རེད། ངོ་མ་བུ་མོ་དེ་གི་སྐད་ཆ་བཤད་ལུགས་དེ་ད་ད་ད། ཧོ་ས་བོ་ཆེ་ལ་ས་དེ་ན་ཆུང་སེ་མ་ཡིན་ཡ་འདྲི་ཆེ་གོལ་མ་ཧོ། དེ་མི་སྲིད་ད་རང་ཁ་ཙམ་ཡོང་དེ་འུ་ཙེ་མི་གཉིས་ཀྱི་བསམ་ཚུལ་དྲིས་མཚམས་ངོ་མ་དགེ་སློང་ཟེར་བའི་ཆ་ལ་སུན་ལྷབ་རྒྱག་ངོ་མ་ཆི་འདྲ་བའི་རོ། ཐ་མི་དེ་ལ་དུ་རོ་བ་པེ་ཤ་ལ་པེ་ཤ་ལང་ད་གི་རྒྱུ་མ་པེ་ཧང་ལ་པེ་ཧང་ན་ཙི་གེ་གི་འཛིན་དགོས་ས་རེད། དགའ་དགའ་གི། བསམ་བློ་ཐོངས་ཨ། བསམ་བློ་འདོན་གྱིན་དྲག་ས་རེད། ཚང་མ་བཀྲ་ཤིས་བདེ་ལེགས།